གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན་ད། དེ་རིང་ཁ་སང་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལ་གསར་འགྱུར་དང་། དེ་ནས་དམིགས་བསལ་གྱི་སྤྱི་ཚོགས་ཀྱི་དྲ་རྒྱ་ཁག་ནང་ལ་ཁྱབ་བརྡལ་སྤྲང་མོ་འགྲོ་བཞིན་པ་གི་དེ་ནས་གནས་ཚུལ་ཛ་དྲག་ཅན་གཅིག་ག་རེ་ཟེར་དུས་ཙམ་པ་ད། འདི་རེད། ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་ལབ་ཡ་ཁོ་ལ། ད་འདི་ལྐོག་གསོད་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། དབྱིན་ཇི་ནང་ལབ་པ་ཡིན་ན་ད་assassination attempt ལབ་ཡ་དེ་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་སྙིང་བསྡུས་ཅིག་ཞུ་དགོས་བསམ་སོང་། གནས་ཚུལ་མང་པོ་ཅིག་ད་ག་ལེ་ག་ལེ་ཁོང་ཚོ་གིས་ཧ་གོ་གི་གོ་གི་བྱས་ནས་བརྒྱུད་སྤེལ་བྱས་ཡོང་ཡ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་པ། ད་གནས་ཚུལ་འདི་འདྲ་ཡིན་ན་ད་ཅིག་ཁ་སང་བྱུང་བ་གི་དེ་འདྲ་གི་བཤད་གི་འདུག་པ། ཡིན་ན་ཡང་ད་དེ་རིང་བར་དུ་ལ་ཁོང་ཚོ་གི་གནས་ཚུལ་མང་པོ་ཅིག་ད་རུང་ཏག་ཏག་ཅིག་ར་སྤྲོད་མ་ཐུབ་པའི་དེ་འདྲ་གི་བརྒྱུད་རིམ་གི་ཐོག་ལ་ཞིབ་འཇུག་གི་འོག་ནས་འགྲོ་དགོས་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས་རིམ་པ་རིམ་པ་གི་གསལ་པོ་ཆགས་ཡོད་ཟེར་གི་རེད་པ། འོ་དེ་འདྲ་ཅིག་རེད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་འདི་ནང་ལ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན་ཏན་ཏན་གནད་འགག་འདུག་ཟེར་ཡ་ཅིག་རེད་པ། འོ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་འདི་ནང་ལ་མར་བྱུང་སྟངས་དང་ད་ཅིག་གནས་ཚུལ་དེ་གི་ད་ག་རེ་ལབ་དགོས་རེད། ཅིག་བརྒྱུད་རིམ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། དེ་ནས་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་ཁོ་རང་ལ་ད་ལྐོག་གསོད་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ད་ཧ་ལས་པ་གི་ཁྱབ་ཆེན་པོ་ཅིག་ཆགས་ནས་དེ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་དམིགས་བསལ་གྱི་གནས་ཚུལ་ཛ་དྲག་གི་གསར་འགྱུར་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་ལེ་རེད། དེ་ཡིན་དུས་ཙམ་པ་ད་ཁོ་དམིགས་བསལ་གྱི་ཅིག་དེ་འདྲ་བྱུང་དགོས་ཡ་གི་ད་དགོས་པ་རྒྱུ་མཚན་དེ་བྱུང་ལུགས་བྱུང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ད་མདོ་ཙམ་གྱིས་ད་དེ་བྱུང་ཡ་གི་དུས་ཚོད་ཅིག་ཡོད་རེད་པ། ཚེས་གྲངས་དེ་འདྲ་ཡིན་ན་ཕྱི་ཟླ་བདུན་པའི་གི་ཚེས་པ་13་ཡིན་པ་དེ་འདྲ་ཅིག་བཤད་ཀྱི་འདུག་ཕྱི་ཟླ་བདུན་པའི་གི་ཚེས་པ་13་དེ་རྗེས། དེ་ནས་བྱུང་ས་གི་ས་ཆ་ཅིག་ཡོད་རེད་པ། ས་ཆ་གི་ལྟེ་བ་དེ་ག་བ་རེད་ཟེར་ཡོང་དུས་ཙམ་པ་ད་ལྟ་གི་འདི་ནང་ལ་ཨ་རི་གི་མངའ་སྡེ་གི་མིང་ལ་འདི་རེད་པ། པེན་སིལ་ཝེ་ནི་ཡ་མངའ་སྡེ་ལབ་ཡ་དེ་རེད། ད་འདི་ནང་ལོགས་ཀྱི་དམིགས་བསལ་གྱི་གྲོང་ཁྱེར་འདི་གི་ཉེ་འགྲམ་ཅིག་ལ་ཡིན་པ་བཤད་ཀྱི་འདུག་གྲོང་ཁྱེར་དེ་གི་མིང་ག་རེ་རེད་ཟེར་ཕི་ཙི་པག་ལབ་ཡ་དེ་འདྲ་ཅིག་རེད་ཤག་ད་དེའི་གི་ཉེ་འཁོར་གྱི་ནང་ལོགས་ལ་ཨ་ནི་གནས་ཚུལ་ད་རེས་ཀྱི་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་པ། འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ད་ལྟ་གི་ཅིག་པེན་སིལ་ཝེ་ནི་ཡ་མངའ་སྡེ་ལབ་ཡ་དེ་འདྲ་ཡིན་ན་2016་གི་ནས་ཁོ་ལ་ད་དམིགས་བསལ་གྱི་འོས་ཀྱི་རྒྱལ་ཁ་ཐོབ། 2020་ལོ་ལ་ཨ་ནི་ཁོ་གི་ཇོ་བྷའི་ཌེན་ལ་ཕར་ཤོར་སོང་བའི་གང་ལྟར་དེ་འདྲའི་གི་གནས་ཚུལ་ཡོད་པ་ཅིག་བཤད་གི་འདུག་བ། དེ་དམིགས་བསལ་གྱི་མངའ་སྡེ་འདི་འདྲ་ཡིན་ན་ཧ་ཅང་གི་ཡང་གནད་འགག་ཆེན་པོ་ཅིག་གི་ཆགས་ལུགས་ཟེར་གི་རེད་བ། དེ་འདྲ་གི་བརྒྱུད་རིམ་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་རེས་ཁོ་མངའ་སྡེ་འདི་གི་གྲོང་ཁྱེར་ད་ལྟ་ཕི་ཙི་པག་ལབ་ཡ་དེ་གི་ཉེ་འཁོར་ནང་ལོགས་ལ་ད་ཅིག་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་བྱུང་ཡག་གི་བརྒྱུད་རིམ་ཁོ་ཕ་གི་ལ་བྱུང་ཡག་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་གྱི་ཡོད་རེད་བ། དེ་གི་རྒྱབ་ལྗོངས་དེ་ཡིན་ཙམ་པ་ད་ཁོ་དམིགས་བསལ་གྱི་ད་ཨ་རི་གི་སྲིད་འཛིན་དེ་གི་འོས་མི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལངས་ནས་འགྲོ་དེ་ལས་མི་རེད། ད་དངོས་སུ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་བྱེད་རྒྱུ་དེ་འདྲ་ཡིན་ན་ད་ད་ལྟ་གི་གནས་ཚུལ་ཐོན་པ་བྱས་ན་ལོ་འདི་གི་ཟླ་བ་འདི་ནང་ལོགས་ལ་བྱེད་གི་ཟེར་གི་འདུག་བ། ཟླ་བ་11་པ་ནང་ལོགས་ལ། དེ་ཡིན་ཙམ་པ་ད་ཨ་རི་གི་སྲིད་འཛིན་གྱི་ཁོ་རང་འོས་མི་ལངས་ནས་དེ་ནས་འོས་དངོས་སུ་མ་བྱུང་སྔོན་ལ་ཨ་ནི་ས་ཆ་དང་ས་ཁུལ་ཁག་དེ་ཚོར་འགྲོ་ནས་སོ་སོ་གི་ལྟ་བ་ལངས་ཕྱོགས་དང་། ཡང་ན་འཆར་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་འགྲེལ་བཤད་རྒྱག་རྒྱུ་དང་བགྲོ་གླེང་ཚོགས་རྒྱུ་མི་མང་མཉམ་དུ། དེ་ནས་ཅིག་ཁོ་མི་མང་ཚོར་ཅིག་རྒྱབ་སྐྱོར་གནང་རོགས་ཅིག་ཟེར་རྒྱུ་དང་གང་ལྟར་འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ནི་ད་འོས་བསྡུ་གི་དྲིལ་བསྒྲགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ལ་འགྲོ་བསྡད་པའི་གི་གནས་ཚུལ་དེ་གི་ཐོག་ནས་རེད། དེ་ཡིན་ཙམ་པ་ཁོ་ད་རེས་དེ་འདྲ་གི་འོས་བསྡུ་གི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་འགྲོ་རྒྱུ་དེ་ཨ་ནི་པེན་སིལ་ཝེ་ནི་ཡ་ལབ་ཡ་དེ་གི་མངའ་སྡེ་ཉེ་འགྲམ་ལ་ཡོད་པའི་གི་ད་ལྟ་གི་ཕི་ཙི་པག་ལབ་ཡ་ཅིག་འདུག་བ། འོ་དེའི་ནང་ལོགས་ལ་ཨ་ནི་ཁོ་གི་ད་གཏམ་བཤད་བྱས་ནས་ཁོ་རང་གི་འཆར་གཞི་དེ་ཚོ་བཤད་རྒྱུ་དང་ད་དེ་འདྲ་གི་བྱེད་པའི་སྐབས་སུ་ལ་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་གནས་ཚུལ་དེ་བྱུང་བའི་གི་དུས་ཚོད་འདྲ་ཡིན་པ་ཡིན་ན་ཁོ་རང་ད་སྡིངས་ཆ་སྒང་ལ་ཡར་སོང་ནས་དེ་ནས་སྐར་མ་6་ཙམ་གྱི་རྗེས་ཙམ་ལ་ཨ་ནི་གནས་ཚུལ་དེ་བྱུང་སོང་བ་བཤད་གི་འདུག་བ། ད་གནས་ཚུལ་བཤད་མཁན་ཚོ་ལ་ཡིན་ན་ཡ་ཅི་ཟེར་གི་རེད་གོ། རྒྱལ་ཁབ་གཞན་པ་གཅིག་ལ་བསྡད་ཨ་ནི་རྒྱལ་ཁབ་གཞན་པ་གཅིག་གི་གནས་ཚུལ་བཤད་རྒྱུ་ཟེར་གི་རེད་བ། དེ་འདྲས་བྱེད་གི་ཡོད་མ་རེད། དེ་གནས་ཚུལ་མང་པོ་ཅིག་གསར་འགོད་པ་མང་པོ་ཅིག་གིས་ ད་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ཁག་ནས་ཚུར་རུག་མི་གཞན་པ་གིས་ག་རེ་བཤད་ཡོད་མེད་དེ་ཚོ་ཚུར་རུག་ནས་རྡོག་རྡོག་བཟོ་ནས་བསྐུར་བཞག་པ་དེ་འདྲའི་ཡོད་ལེ་མ་རེད། ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ད་རེས་ཀྱི་གནས་ཚུལ་མི་དགོས་དང་དམིགས་བསལ་གྱི་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་མང་ཆེ་བ་ས་གནས་ས་ཐོག་རང་ནས་ཁོ་གནས་ཚུལ་མཁོ་སྤྲོད་བྱེད་མཁན་དང་བཀོད་མཁན་དེ་འདྲ་ཡོད་བསྡད་ལེ་མ་རེད། དེ་ནས་ཙམ་པ་ད་ཕ་གི་ལས་ད་རེས་ཀྱི་དོན་རྐྱེན་བྱུང་ས་དེ་ནང་ལོགས་ལ་ཨ་ནི་ཀྱི་ཐད་ཀར་གསར་འགོད་པ་དེ་འདྲ་ཡོད་བསྡད་པ་མི་འདུག་དེ་ནས་ཙམ་པ་ད་ཁོང་ཚོ་གི་མཐོང་མཐོང་རེད་དེ་དངོས་སུ་ཉམས་མྱོང་དངོས་སུ་བྱུང་ཡོད་པ་ཟེར་གི་རེད་པ། དེ་མི་གཞན་པ་ཅིག་བཤད་རྒྱུ་དང་དེ་འདྲ་མ་ཡིན་པ་ཁོང་ཚོ་གི་མིག་མཐོང་ལག་ཟིན་བྱུང་གི་གནས་ཚུལ་དེ་འདྲ་ཆགས་བསྡད་ལེ་མ་རེད། དེ་ནས་ཙམ་པ་དེ་ཚོ་གི་བཤད་པ་ལ་བལྟ་བ་ཡིན་ན་དུས་ཚོད་ཀྱི་ཐོག་ནས་སྐར་མ་6་ཙམ་ཅིག་གི་རྗེས་ལ་ཁོ་སྡིངས་ཆ་སྒང་ལ་སོང་ནས་དེ་ནས་དོན་རྐྱེན་དེ་བྱུང་སོང་ཟེར་ནས་དེ་འདྲ་ཅིག་གནས་ཚུལ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་རྒྱུན་རིང་པོ་གང་ཡང་མ་ཡིན་པ་ཨ་ནི་ཁོ་རང་གི་སྐད་ཆ་ཅིག་མ་བཤད་རོགས་སྐོར་ཚུལ་ལ་དེ་ནས་དོན་རྐྱེན་དེ་བྱུང་ཡོང་གི་འདུག་བ། དེ་ནས་དེ་དང་མཉམ་དུ་ལས་ད་དམིགས་བསལ་གྱི་དེ་ནང་ལ་ཡོད་མཁན་གྱི་མི་འདྲ་ཡིན་ན་ད་ཅིག་ཧ་ལས་པ་མང་པོ་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་བ། ད་བཤད་ཡ་བཤད་ཡ་ཡིན་ན་མི་སྟོང་ཕྲག་ཁ་ཤས་ཅིག་ལོག་འདུག་དེ་ཚེ་ཅིག་ད་རེས་ཀྱི་ཁོ་གི་འོས་བསྡུ་གྲུབ་ཆ་དེ་དང་འབྲེལ་བའི་ཐོག་ནས་འདུ་འཛོམས་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་གནས་ཚུལ་ཐོན་ཏེ་ཤག་དེ་དུས་ཙམ་པ་ད་དེ་ཚོ་ཁ་ཤས་ཅིག་ལ་བཅར་འདྲི་བྱེད་ཡོང་དུས་ཕ་གིའི་ས་གནས་ས་ཐོག་རང་གི་མི་ཟེར་གྱི་རེད་པ། མིག་མཐོང་ལག་ཟིན་བྱེད་ཀྱི་མི་ཟེར་གྱི་རེད་པ། དེ་ཚོ་ཁ་ཤས་ཅིག་ལ་བཅར་འདྲི་བྱེད་ཡོང་སྐབས་སུ་ལས་ཁོང་ཚོ་མང་པོ་ཅིག་གིས་ཕྱིར་ལོག་འདུག་ཟེར་ན་མེ་མདའ་ག་ཚོད་འབྱོར་ཡོད་མེད་ཀྱི་གྲངས་ཀ་ཚད་གཞི་ངེས་ཅན་ཞིག་ཟེར་གྱི་རེད་པ། ཏག་ཏག་ཅིག་ཁྱོན་ནས་ལོག་ཐུབ་ཀྱི་མི་འདུག་ད་དམིགས་བསལ་གྱི་དོན་རྐྱེན་ཞེ་དྲག་ཚ་བོ་དེ་འདྲ་བྱུང་ཟེར་ན་མི་ཁོ་རང་ཅིག་དྲན་པ་ཐོར་ཡང་འདྲ་དང་། ཨ་ནི་མི་ཁོ་རང་ཅིག་སྣང་བ་གཡེང་ཡང་འདྲ་དང་དཔེ་ཁྱད་མཚར་བོ་ཆགས་འགྲོ་གི་རེད་པ། ད་གནས་ཚུལ་ཞེ་དྲག་ཚ་བོ་དེ་འདྲ་ཧོབ་ཏེ་ཁ་ལ་བྱུང་དུས་སྐབས་སུ་མི་ལོག་ཡ་དེ་ཁོ་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་ཁོ་ཚོར་བ་སྐྱེན་པོ་དེ་འདྲ་རེད་ཚར་དུས་ཨ་ནི་རྦད་ཁོ་རང་ཅིག་བསམ་བློ་གཏོང་ཡ་དེ་ཚོ་འོད་ལྷམ་འོད་ཆམ་ཆམ་འདྲ་ཆགས་འགྲོ་ཡ་ཅིག་དྲན་རྒྱུ་གང་ཡང་མེད་པའི་གི་གནས་སྟངས་དེ་འདྲ་ཡི་མང་པོ་འོང་ལེ་མི་རེད། དེ་ཙམ་པ་ད་ད་རེས་ཀྱི་དོན་རྐྱེན་ཞེ་དྲག་ཚ་བོ་དེ་འདྲ་ཅིག་སླེབས་ཡོང་དུས་ཨ་ནི་མི་མང་པོ་དེ་འདྲ་ཅིག་ཆགས་ནས་གནས་ཚུལ་ངོ་མ་ཅི་འདྲ་ཞིག་བྱུང་ཡོད་མེད་མང་པོ་ཅིག་གིས་ཏག་ཏག་ཤེས་མི་ཐུབ་པ་དེ་འདྲ་ཅིག་ཆགས་འདུག་བ། དེ་ཙམ་པ་ད་ཁོང་ཚོ་ཁ་ཤས་ཀྱིས་ལོག་ཡ་ཞིག་མེད་ན་མེ་མདའ་འདྲ་ཡིན་ན་དྲུག་ནས་བརྒྱད་ཙམ་བར་དུ་བརྒྱབ་ཡོད་པ། ཁ་ཤས་ཀྱིས་ལྔ་ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་ཀྱི་འདུག་ཡིན་ན་ཡང་ད་ཌོ་ནལ་ཊམ་ཕུ་ཁོ་རང་གཏམ་བཤད་བྱེད་དུས་སྐབས་སུ་ཡ་སྡིངས་ཆ་སྒང་ལ་ཡོང་དེ་ནས་ཁོ་རང་གི་གཏམ་བཤད་བྱེད་ས་དེ་ནང་ནས་མར་གཏམ་བཤད་བྱེད་པའི་སྐབས་སུ་ལས་ཨ་ནི་མེ་མདའ་བརྒྱབ་པ་དེ་བརྙན་ཚང་མ་མཐོང་གི་འདུག་བ། ཁོང་ཚོ་ཕ་གིའི་ས་གནས་ས་ཐོག་རང་གི་གསར་འགོད་པ་ཡོད་ཚར་དུས་ཁོ་བརྙན་དེ་ཚོ་ཚང་མ་ཤེས་ཤེས་ཕྲ་བ་རྒྱབ་ཀྱི་མི་འདུག་དེ་ཙམ་པ་དེ་འདྲ་ལས་ཡག་པོ་བྱས་ནས་བལྟས་ནས་ཡག་པོ་ཅིག་ཨ་ཉན་ཡང་ཉན་ཤར་དུ་ཉན་ཡོང་དུས་ཙམ་པ་མེ་མདའ་ག་ཚོད་ཙམ་ཅིག་བརྒྱབ་ཡོང་ཟེར་ན་ཕལ་ཆེར་ཆོས་དུང་10་ལྷག་ཙམ་ཅིག་བརྒྱབ་འདུག་ཕལ་ཆེར་དེ་འདྲ་ཅིག་གོ་གི་འདུག་རྒྱུ་མཚན་ཅི་ཟེར་ན་མེ་མདའ་རེ་རེ་བརྒྱབ་ཡོང་དུས་སྒྲ་རེ་རེ་ཡོད་རེད་བ། སྒྲ་ལ་བལྟས་ནས་ང་ཚོ་གིས་མེ་མདའ་ག་ཚོད་བརྒྱབ་ཡོད་མེད་དེ་གྲངས་ཀ་རྒྱག་ཐུབ་ཀྱི་རེད་བ། དེ་ཡིན་ཙམ་པ་ཌོ་ནལ་ཊམ་ཕུ་ཁོ་རང་དང་པོ་སྐད་ཆ་བཤད་སྐབས་སུ་མེ་མདའ་གསུམ་བརྒྱབ་ཡོང་འདུག་མེ་མདའ་གསུམ་དེ་ཡིན་ན་ཧ་ལས་པ་གི་དེ་ཚོ་གི་གཅིག་བརྒྱབ་ཚར་དུས་གཅིག་ཡང་བསྐྱར་གཅིག་བརྒྱབ་དགོས་རེད་བ། དེའི་གཉིས་ཀྱི་བར་སྟོང་ཡིན་ན་ག་ལ་གང་འཚམ་གྱི་བར་སྟོང་ཆེན་པོ་ཡོད་པ་དེ་འདྲ་བརྒྱབ་འདུག་ཏག་ཏག་ཏག་ཟེར་འདི་འདྲ་ཅིག་ག་ལེ་ག་ལེ་རིམ་པ་གསུམ་འདྲ་ཅིག་བརྒྱབ་ཡོང་གི་འདུག་བ། ཨ་ནི་ཁོ་དང་པོ་དེ་བརྒྱབ་ཚར་གཉིས་པ་དེ་བརྒྱབ་ཚར་གང་ལྟར་དེ་འདྲ་ཅིག་གི་དུས་ཡུན་ལ་ཨ་ནི་ཁོ་རང་གི་རྣ་ཤོག་རོ་ཨ་འདྲ་འགས་རྒྱུ་འདྲ་ཅིག་བྱས་ཨ་ནི་མར་ཁོ་རང་ཡིབ་འགྲོ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་གསལ་པོ་མཐོང་གི་འདུག་བརྙན་ཐུང་ནང་ལ། དེ་ཐེངས་མ་གསུམ་དེ་ཏག་ཏག་ཏག་ཟེར་གསུམ་བརྒྱབ་ཚར་དུས་དེ་རྗེས་ལ་ཁ་ཤས་བརྒྱབ་གི་འདུག་ཧ་ལས་པ་གི་མགྱོགས་པ་བརྒྱབ་གི་འདུག་ཏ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 ག་ལ་ཟེར་དེ་འདྲ་བརྒྱབ་ཡོང་གི་འདུག་དེ་ཙམ་པ་དེ་ཚོ་ཚང་མ་རེ་རེ་རེ་སྒྲ་དེ་ཚོ་རེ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 ་གྲངས་ཀ་ཅིག་ག་ལེ་ཅིག་ཞིབ་མོ་ཅིག་ཉན་ནས་ཅིག་བརྩི་ཡོང་དུས་ཙམ་པ་ཕལ་ཆེར་མེ་མདའ་90་ཙམ་ཅིག་བརྒྱབ་ཡོད་པ་དེ་བརྒྱ་ཆ་100་ནས་ཡིན་པ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་ཕ་གི་ས་གནས་ས་ཐོག་གི་མི་ཡིན་པ་ཡིན་ན་ཀྱང་དེ་ཚོ་ག་ཚོད་བརྒྱབ་ཡོད་མེད་རྩ་བ་ཉིད་ནས་ཤེས་ཐུབ་ཀྱི་མི་འདུག་ངས་གོང་དུ་ཞུས་པ་ནང་བཞིན་ཁོང་ཚོ་གནས་ཚུལ་ཛ་དྲག་ཅིག་ཆགས་འདུག་ཁོང་ཐོན་ཐུབ་ཡ་འདྲ་ཅིག་ཆགས་འགྲོ་ལེ་མི་རེད། ཡིན་ནའི་ང་ཚོ་བརྙན་རྒྱབ་རྒྱབ་འཇོག་ཁོང་ཚོ་ས་གནས་ས་ཐོག་ནས་གསར་འགོད་པ་དེ་ཚོ་གི་དེ་ཚོ་ལ་ཡག་པོ་ཞིག་བཏང་དུས་དེ་འདྲ་ཅིག་རྒྱབ་འདུག་བསམ་བསམ་ཅིག་གནས་ཚུལ་ཤེས་ཀྱི་འདུག་དེ་ཅི་རེད། དེ་འདྲ་ཙམ་པ་ད་དེ་འདྲ་བལྟ་འོང་དུས་ཙམ་པ་དེ་ནས་ཁོང་ཚོ་གི་མི་ཚེ་གི་ད་སྲུང་སྐྱོབ་བྱེད་མཁན་གི་མི་དེ་ཚོ་ཡིན་ན་ཧ་ལས་པ་གི་ཡང་ཅིག་མྱུར་པོར་དང་སྔ་མར་ཡོད་མཁན་དེ་འདྲ་མི་རེད། དེ་འདྲ་བལྟ་དགོས་ཚུལ་ལ་དེ་ནས་ཕ་གི་ལ་སྡིངས་ཆ་སྒང་ལ་ཡང་འཛེགས་ནས་ཁོ་སྲུང་སྐྱོབ་བྱེད་རྒྱུ་ཁོ་རྩ་བ་ཉིད་ནས་མཐོང་འོང་རྒྱུ་མི་ཡག་གི་དེ་འདྲ་གི་ཁོང་ཚོ་གི་མར་བཀབ་ནས་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ལ་ཁོང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་སི་ཀུ་རི་ཊི་སར་ཝི་སི་ལབ་ཀྱི་འདུག་བ། ཁོང་ཚོ་དེ་འདྲ་ལྟ་སྲུང་བྱེད་མཁན་དེ་ཚོ་མི་དེ་ཚོ་ལས། དེ་དང་མཉམ་དུ་ལས་དེ་ནས་དམིགས་བསལ་གྱི་ཉེན་རྟོག་པ་ད་ཅི་ཟེར་གི་རེད་གོ་ལག་ཆ་ཁུར་བསྡད་མཁན་དེ་འདྲ་མེ་མདའ་ཁུར་བསྡད་མཁན་དེ་འདྲ་མང་པོ་ཅིག་པ། Armed Police ལབ་ཀྱི་འདུག་བ། འོ་དེ་འདྲ་མང་པོ་ཅིག་ཨ་ནི་ལམ་སང་སྡིངས་ཆ་སྒང་ལ་བཟུང་སྡིངས་ཆ་དེ་སྐོར་ར་བརྒྱབ་ཅིག་ལྟ་སྲུང་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ནས་དེ་ནས་དུས་ཡུན་གང་འཚམ་ཅིག་གི་རྗེས་ལ་ཨ་ནི་ཁོ་ཡར་ལངས་ནས་ཌོ་ནལ་ཊམ་ཕུ་དེ་ནས་མར་ སྡིངས་ཆ་སྒང་ནས་ཁྲིད་འགྲོ། དེ་ནས་ལམ་སང་ད་ལྟ་གི་ཅི་ཟེར་གི་གོ། ཁོ་རང་ཕར་ས་ཆ་དེ་ནས་གཞན་པ་ཅིག་ཕར་ཉེན་གཡོལ་དུ་འགྲོ་ནས་དེ་འདྲ་བྱས་ནས་འགྲོ་གི་འདུག་ཁོ་རང་དམིགས་བསལ་གྱི་ད་ཨ་རི་དེ་ཚོ་ལ་ཡིན་ན། དམིགས་བསལ་གྱི་སྣུམ་འཁོར་དེ་ཚོ་ཡིན་ན་ཁོ་ཚོ་ཡར་མར་འགྲོ་ས་དེ་ཚོ་ཡིན་ན་དམིགས་བསལ་གྱི་སྲིད་འཛིན་དེ་ཚོ་གི་ཡིན་ན་མེ་མདའ་བརྒྱབ་ཡིན་ན་མདེའུ་དེ་ཚོ་རྩ་བ་ཉིད་ནས་མི་འགྲོ་བ་གི་དེ་འདྲ་གི་དམིགས་བསལ་གྱི་ཡོད་ལེ་མེད་རེད། དེ་ཚོ་ལ་ད་armored vehicle དེ་འདྲ་ལབ་གི་འདུག་བ། འོ་དེ་འདྲ་ནང་ལ་འཛུལ་ནས་དེ་ནི་ཁོ་ས་ཆ་དེ་ནས་ཕར་འགྲོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བརྙན་ཐུང་མཐོང་རྒྱུ་ཡོད་པ་ད་བསམ་རྒྱུ་དེ་འདྲ་བཤད་གི་ཡོད་རེད། དེ་ནས་བསམ་པ་ཨ་ནི་ད་དེ་གི་རྗེས་ལ་ཨ་ནི་ཅི་བཤད་གི་འདུག་ཟེར་ན། ཨ་ནི་ཁོ་རང་སྨན་ཁང་ད་དམིགས་བསལ་གྱི་ས་ཁུལ་གྱི་སྨན་ཁང་དེ་འདྲ་ཅིག་ནང་སོང་ནས་བརྟག་དཔྱད་བྱས་ནས་དེ་གི་རྗེས་ལ་ཁོ་རང་གི་ནང་དེ་ནིའུ་ཇར་སི་ལབ་ཡ་དེ་ནང་ཡིན་པ་ཅིག་བཤད་གི་འདུག་བ། ཨ་ནི་དེ་ནང་ལ་ཕར་སོང་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ཁོ་རང་བདེ་འཇགས་ངང་ནས་ཕ་གི་ནང་ནས་སླེབས་ཚར་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དང་ཁོ་རང་ལ་དམིགས་བསལ་གྱི་རྨས་སྐྱོན་ཆེན་པོ་དེ་འདྲ་གང་ཡང་ཕོག་མེད་པའི་གི་གནས་ཚུལ་ཅིག་ཡིན་པ་དེ་གསལ་པོ་རེད། རྒྱུ་མཚན་ཅི་ཟེར་ན་ཁོ་རང་ཁོ་རང་འགྲོ་ཐུབ་ཡ་དང་ཁོ་རང་ཁོ་རང་ཕ་གིར་ཕར་སླེབས་དུས་ནིའུ་ཇར་སི་དེ་ཚོ་ནང་གནམ་ཐང་ནས་མར་བབས་དུས་ལག་གཡུག་བྱེད་ཀྱི་དང་ཅིག་རྒྱུན་ལྡན་གྱི་མི་ནང་བཞིན་ཅིག་དེ་འདྲ་གི་འགྲོ་བསྡད་པ་དེ་བརྙན་མཐོང་གི་འདུག་བ། དེ་བསམ་རྒྱུ་ཙམ་མ་ཡིན་པ་དེ་འདྲ་ཙམ་པ་ཁོ་རྨས་སྐྱོན་དེ་ཆེན་པོ་ཅིག་ཕོག་མེད་པ། དེ་ར་སྤྲོད་གསལ་པོ་ཅིག་རང་བཞིན་གྱིས་ང་ཚོ་མཐོང་རྒྱུ་ཡོད་པ་ཙམ་མ་ཡིན་པ་དེ་ནི་གསར་འགྱུར་ཁག་དེ་ཚོ་ནང་ལོགས་ནས་ཁོ་རྨས་སྐྱོན་གཏོང་རྒྱུ་དེ་ཚོ་ཆེན་པོ་གང་ཡང་བྱས་མེད་ཚུལ་ཟེར་གི་རེད་བ། དེ་འདྲ་བཤད་ཡོད། ཡིན་ནའི་ཡང་ད་ཡོངས་གྲགས་ཀྱི་ཐོག་ནས་ཅིག་མཐོང་རྒྱུ་ག་རེ་ཡོད་ཟེར་ན་ཁོ་གི་ཨ་མཆོག་ལོགས་ལ་རྨས་སྐྱོན་ཆེན་པོ་ཅིག་གཏོང་གི་འདུག་བ། ཨ་མཆོག་དེ་ག་བ་རེད་ཟེར་ན་ལག་པ་གཡས་པ་ཨ་མཆོག་གཡས་པ་དེ། རྒྱུ་མཚན་ཅི་རེད་ཟེར་ན་མེ་མདའ་དེ་བརྒྱབ་ས་དེ་ཁོ་གི་འདི་གི་ཕྱོགས་ནས་རེད་འདུག་བ། ཁོ་གི་ལག་པ་གཡས་པ་གི་ཕྱོགས་ནས། དེ་ཡིན་ཙམ་པ་འདི་ནང་ལ་རང་བཞིན་རྒྱབ་ཡོང་བ་ཅིག་ཡ། འོ་དེའི་གི་རྣ་མཆོག་ལོགས་ལ་ནི་ཁོ་རྨས་སྐྱོན་ལྗིད་ཚད་ཅིག་བཟོས་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་ཆེན་པོ་དེ་བཟོས་ཡོད་ས་མ་རེད། དེ་ནས་ཁྲག་བཏོན་བསྡད་ཡ་གི་དེ་འདྲ་གི་བརྙན་དང་དེ་འདྲ་པར་དུ་མཐོང་ཡ་རྒྱ་མི་འདུག་འོ་དེ་འདྲ་ཅིག་རེད། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ལ་ད་ཅི་ཟེར་གི་རེད་གོ། འོ་ལྐོག་གསོད་ཀྱི་དོན་རྐྱེན་དེ་དེ་འདྲ་ཅིག་ནས་བྱུང་ཡོད་པ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། དེ་ནི་ལྐོག་གསོད་ཀྱི་དོན་རྐྱེན་དེ་འདྲ་ཡིན་ན་ཐེངས་དང་པོ་རེད་ཟེར་ན་ཨ་རི་གི་དམིགས་བསལ་གྱི་སྲིད་འཛིན་གྱི་ཅི་ཟེར་གི་རེད་འོས་བསྡུ་གྲུབ་རྟགས་དང་འབྲེལ་བའི་ཐོག་ནས་མ་ཡིན་པ་དེ་ཨ་རི་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཡང་ལྐོག་གསོད་དང་དེ་འདྲ་གི་འབྲེལ་བའི་གི་གནད་དོན་ཡོད་བསྡད་པ་ཅིག་ལོ་རྒྱུས་ནང་ལ་དེ་འདྲ་བཤད་རྒྱུ་ཡོད་པ་ཅིག་རེད་འདུག་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ང་ཚོ་ཕྱི་དངོས་པོ་གི་ཡར་རྒྱས་སྤྲང་མོ་ཅི་འདྲ་ཅིག་ཡིན་པ་ཡིན་ན་ཀྱང་ནང་གི་སྟོབས་ཤུགས་དང་ཡང་དེ་འདྲ་གི་རིག་གནས་མེད་སོང་བ་ཡིན་ན་སྐྱོན་ཆ་མི་ལ་བཟང་སྤྱོད་དང་ད་ཅི་བཞག་ནས་སྙིང་རྗེ་དང་དེ་འདྲ་གི་ཤེས་ཡོང་དུས་ད་ལྟ་གི་གནད་དོན་དེ་རང་བཞིན་གྱི་འབྲེལ་བ་ཆགས་པ་ལས་མི་རེད། ཁོང་ཁྲོ་ང་རྒྱལ་ཕྲག་དོག་ཡང་ན་དེ་འདྲ་གི་འཁོན་འཛིན་ཆེན་པོ་ཅིག་གི་ཐོག་ནས་བརྒྱ་ཆ་100་ནས་དེ་ཅིག་ལྐོག་གསོད་གཏོང་རྒྱུ་ཆ་ཞིག་ཟིན་བསྡད་པ་དེ་འདྲ་རེད་ཡོང་དུས་འདི་འདྲ་གི་སེམས་ནང་ལོགས་འཁོན་འཛིན་དང་བདག་འཛིན་སྤྲང་མོ་ཡོད་རྒྱུ་དེ་དེ་ནི་སེམས་སོ་སོ་གི་འདུལ་མ་ཐུབ་ཡ་དེ་ཡང་ཅིག་སོ་སོ་གི་སེམས་ཀྱི་སྟོབས་ཤུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ནུས་པ་ཅན་སྐྱོ་བའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་དེ་འདྲ་ཡོང་ལེ་མ་རེད། དེ་འདྲ་ཙམ་པ་འཛམ་གླིང་ནང་ལོགས་ནས་དངོས་པོ་གི་འཕེལ་རྒྱས་ཅན་གྱི་རྒྱལ་ཁབ་དེ་ཚོ་ཅིག་ཡིན་གཅིག་མིན་གཅིག་གི་བདེ་སྐྱིད་ཆེ་ཤོས་དང་བདེ་འཇགས་ཆེ་ཤོས་ཀྱི་དེ་འདྲ་གི་ཅིག་ཐོག་ནས་བརྩི་དགོས་རེད་ཟེར་ན་བརྩི་མི་དགོས་ཡག་གི་གནད་དོན་འདི་ལྟ་བུ་ཡོང་གི་ཡོད་རེད་ཟེར། འོ་དེ་འདྲ་ཅིག་ཆགས་ཡོད། དེ་ཡིན་ཙམ་པ་དེ་ཚོ་གི་རིགས་ཡིན་ན་མི་གི་ནང་གི་བསམ་བློ་གཏོང་སྟངས་དང་དངོས་གནས་དྲང་གནས་ནང་གི་རིན་ཐང་བཟང་སྤྱོད་ཟེར་རྒྱུ་དེ་ཚོ་ཅིག་ཚད་མཐོན་པོ་འདང་གི་མེད་པའི་གི་ཡང་གནས་ཚུལ་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་བས་གང་ལྟར་དེ་འདྲ་གི་གནད་དོན་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཅིག་ཅི་བཤད་རྒྱུ་ཟེར་ན་ད་མི་མང་པོ་ཅིག་གིས་ཕ་གི་ལ་བཅར་འདྲི་བྱེད་དགོས་ཟེར་ལ་ད་མེ་མདའ་སུ་གིས་རྒྱབ་མིན་ག་ནས་རྒྱབ་ཡོད་མང་ཆེ་བ་ཧ་གོ་མི་འདུག་ད་ཚོད་དཔག་འདྲ་ཅིག་བྱས་འདི་ནས་དེ་ནས་རྒྱབ་ཡོད་ས་རེད་ཟེར་གྱི་ཡོད་རེད་བ། དེ་འདྲ་མ་གཏོགས་པའི་སྐབས་དེ་དུས་གནས་ཚུལ་གསལ་པོ་བཤད་རྒྱུ་དང་དེ་འདྲ་ཅིག་ཡོད་རེད་བ། གང་ཡང་ཡོང་གི་མི་འདུག་ཁ་ཤས་ཀྱིས་ལབ་ན་རྒྱབ་ལོགས་ནས་རྒྱབ་ཡོད་པ། ཁ་ཤས་ནས་ལབ་ན་ཟུར་ནས་རྒྱབ་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་སོ་སོ་ཚོད་དཔག་རེ་འདྲ་ཚོད་དཔག་བྱས་པའི་ཐོག་ནས་བཤད་དེ་ཡ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ཌོ་ནལ་ཊམ་ཕུ་ཁོ་རང་ལ་མེ་མདའ་རྒྱག་གི་སྐབས་སུ་ལས་ཨ་ནི་ཁོ་གི་རྒྱབ་ལོགས་ལ་མི་མང་པོ་བསྡད་ཡོད་རེད་བ། དེ་ཚོ་གི་རྣམ་འགྱུར་ལ་བལྟ་བ་ཡིན་ན་ང་ཚོ་གིས་སྐད་ཆ་བཤད་ཐུབ་ཡ་ཅིག་རྒྱུ་མཚན་ཅི་རེད་ཟེར་ན་ཁོ་ལ་མེ་མདའ་རྒྱག་ཡོང་དུས་མི་མང་པོ་ཅིག་གི་མགོ་དེ་ག་བ་ལ་ཤོར་གི་འདུག་ཟེར་ན་ཁོ་གི་ལག་པ་གཡས་ཕྱོགས་ལ་ཤོར་འགྲོ་གི་འདུག་ལག་པ་གཡས་ཕྱོགས་ལ་འདུག་སེ་ལྟ་གི་འདུག་དེ་ཡིན་ཙམ་པ་ང་ཚོ་ཡིན་ན་ང་ཚོ་མི་ཡིན་ན་སྒྲ་ཅིག་གོ་འོང་དུས་ཙམ་པ་སྒྲ་ག་བ་ནས་གོ་བ་ཡིན་ན་སྒྲ་ཐོན་ས་གི་འབྱུང་ཁུངས་ཅིག་ཡོད་ར། དེ་གི་ཐོག་ལ་ང་ཚོ་གི་རང་བཞིན་གྱི་ལྟ་ཤོར་ཡ་དེ་དེ་འདྲ་གི་རང་བཞིན་གྱི་ཡོད་ལེ་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཌོ་ནལ་ཊམ་ཕུ་ཁོ་རང་གི་རྒྱབ་ལོགས་ཡོད་མཁན་མི་དེ་ཚོ་གི་ལྟ་སྟངས་ལ་བྱས་པ་ཡིན་ན་ཁོ་མེ་མདའ་དེ་ཁོ་གི་གཡས་ཕྱོགས་ནས་རྒྱག་ཡོད་པ་དེ་བརྒྱ་ཆ་100་ལས་100་ཡ། ཨ་ནི་དེ་ཡི་གཞན་པ་གཅིག་ག་རེ་ཟེར་ན་གཡས་ཕྱོགས་ནས་རྒྱག་པའི་ཁོ་རྣ་ཤོག་གཡས་མ་ལས་འདི་རྨས་སྐྱོན་གཏོང་གི་ཡོད་རེད་བ། དེ་ནི་ཨ་ནི་ང་ཚོ་གི་ཅི་ཟེར་གི་རིགས་པ་དང་མཐུན་པའི་གི་ཚོད་དཔག་བྱེད་ཐུབ་ཡ་དེ་ཅི་རེད་ཟེར་ན། དེ་ཁོ་ལྐོག་གསོད་གཏོང་མཁན་གྱི་མི་དེ་གི་དྲག་རྒོལ་བྱེད་ས་དེ་ཌོ་ནལ་ཊམ་ཕུ་གི་ལག་པ་གི་གཡས་ཕྱོགས་ཀྱི་ས་ཆ་ཟེར་ན་མི་འདུག་གང་ལྟར་དེ་ན་ཡིན་པ་དེ་ཤེས་ཐུབ་ཀྱི་དེ་འདྲ་ཅིག་རེད་དེ་ཡོད་རེད། ཡིན་ན་ཡང་ད་ད་རེས་ཀྱི་ཅིག་ཁོ་གི་འོས་བསྡུ་དྲིལ་བསྒྲགས་དེ་ཚོ་འབྲེལ་བའི་ཐོག་ནས་མི་མང་པོ་ཞིག་གིས་གནས་ཚུལ་ཏག་ཏག་ཅིག་ཤེས་མི་ཐུབ། རྒྱབ་ལོགས་ནས་ཡིན་ས་རེད། ཁ་ཤས་དེ་འདྲ་ཡིན་ས་རེད་ཟེར་དེ་འདྲ་བཤད་གི་འདུག་ཡིན་ན་ཡང་བརྙན་དེ་ཚོ་ནས་ཡག་པོ་བལྟ་བ་ཡིན་ན་དེ་འདྲ་ཟེར་ནས་མཐོང་གི་འདུག་ཟེར། འོ་དེ་གཅིག་བཤད་ཀྱི་ཡིན། ཨ་ནི་ཁོང་རང་གི་ཨ་ཇོ་དེ་ཚོ་ལ་རྨས་སྐྱོན་འདི་ཟེར་གཏོང་ལ་ཁྲག་དེ་ཚོ་ག་ལ་གང་འཚམ་ཅིག་མ་ཞིག་བཞག་བསྡད་ཡ་དེ་འདྲ་གི་གནས་ཚུལ་འདུག་བ། དེ་གཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ཕྱིས་སུ་ད་ཨ་རི་ཟེར་གྱི་དེ་ཚོ་ཡིན་ན་དམིགས་བསལ་གྱི་གནས་ཚུལ་འདི་ལྟ་བུ་ཅིག་བྱུང་བ་ཡིན་ན་དེ་ལ་ཞིབ་འཇུག་བྱེད་རྒྱུ་དེ་དེ་འདྲ་གི་ཐོག་ནས་ཧ་ལས་པ་གི་མྱུར་པོ་ཚད་ལྡན་ཟེར་ཡ་དེ་འདྲ་གི་ཁོ་བརྒྱུད་རིམ་ཡོད་རེད་བ། ཁོ་སྒྲིག་འཛུགས་དེ་ལྡན་པ་དེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་གི་དེ་གི་ཐོག་ལ་དམིགས་བསལ་གྱི་བརྟག་དཔྱད་བྱེད་མཁན་ཡིན་ན་ཨ་ནི་ད་ལྟ་ཕེན་སིལ་ཝེ་ནི་ཡ་མངའ་སྡེ་གི་ད་ཅིག་ཐད་ཀར་འབྲེལ་བ་ཆགས་དེ་ལས་མི་རེད། མངའ་སྡེ་དེ་དང་དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་ཁོང་ཚོ་གི་དམིགས་བསལ་གྱི་ཅིག་ལྟ་སྲུང་བྱེད་མཁན་ཟེར་ན་མི་འདུག་དེ་འདྲ་ཡོད་བསྡད་པ་རེད། དམིགས་བསལ་གྱི་ཨ་རི་གི་སྤྱི་ཡོངས་ཀྱི་དེ་འདྲ་གི་ལྟ་སྲུང་བྱེད་མཁན་འདུག་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་US Security Service ལབ་ཡ་དེ་རེད། དེ་ཁོང་ཚོ་གི་ངོས་ནས་ད་དེ་ལས་ཐད་ཀར་འབྲེལ་བ་ཆགས་ནས་ལས་འགན་ཆགས་བསྡད་ཡོད། ད་དེ་ལ་ཞིབ་འཇུག་བྱས་ནས་དེ་ནས་མི་ངོ་མ་དེ་རྒྱབ་མཁན་དེ་སུ་རེད་འདུག་དེ་ནས་མི་ག་ཚོད་ག་ཚོད་ཅིག་རྨས་འདུག་ཟེར་རྒྱུ་ཡོད་རེད་བ། དེ་ཚོ་གི་ཐོག་ལ་ད་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱས་ཡོད་རེད། ད་དེ་དུས་ཡུན་གང་ལ་གང་འཚམ་ཅིག་འགྲོ་ར་དོན་ཚན་བྱུང་ཡ་དེ་ཁ་ཚང་བྱུང་མི་རེད། ད་དེ་རིང་བར་དུ་ཡིན་དུས་དུས་ཚོད་བརྒྱུད་རིམ་མང་པོ་ཅིག་འགྲོ་ལེ་མི་རེད། དེ་ཙམ་པ་འདི་ནང་ལོགས་ཁོང་ཚོ་གི་ཞིབ་འཇུག་བྱས་དེ་རེད། དེ་ཙམ་པ་ནི་ཕ་གི་ལ་ཡོད་མཁན་གྱི་ད་ལྟ་གི་འདུ་འཛོམས་བྱེད་མཁན་གྱི་མི་དེ་ཚོ་ཁ་ཤས་ཀྱི་ཁྲོད་ནས་ཡིན་ན་ཨ་ནི་འདུ་འཛོམས་བྱེད་མཁན་གྱི་མི་ཡང་ན་ད་ལྟ་ནང་བྱེད་མཁན་དེ་ཚོ་ཡིན་ན་ཌོ་ནལ་ཊམ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཁོང་ཚོ་མི་མང་ཁྲོད་ནས་ཡིན་ན་མི་མང་པོ་ཅིག་ཤི་རྨས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མི་ཁ་ཤས་ཅིག་སྨན་ཁང་ནང་ལ་སྐྱེལ་ཡོད་པའི་གི་དེ་འདྲ་གི་མཐོང་སོང་ཟེར་ནས་དེ་འདྲ་བཤད་མཁན་འདུག་བ། ཡིན་ན་ཡང་ད་དེ་སྐབས་སུ་ཅིག་ཨེ་འདྲ་འདྲ་ཅིག་བྱུང་འདུག་མཐོང་སོང་ཟེར་ཡ་རེད་མ་གཏོགས་དེ་དེ་འདྲ་རེད་ཟེར་ཡ་གི་ཐག་གཅོད་དུ་ལས་གནས་ཚུལ་ཤེས་ཐུབ་ཡ་དེ་འདྲ་མ་རེད། མེ་མདའ་རྒྱག་མཁན་དེ་ག་བ་ཡིན་མིན་ཟེར་རྒྱུ་ཅིག་རེད་བ། དེ་ཙམ་པ་ད་ཁོང་ཚོ་གི་དེ་ཚོ་ལ་ཞིབ་འཇུག་དངོས་སུ་བྱས་ཡོང་དུས་ཨ་ནི་གྲུབ་དོན་དེ་ག་རེ་བཀོད་ཡོད་རེད་ཟེར་དུས་ཙམ་པ་ཨ་ནི་མི་བསད་མཁན་དེ་ཁོང་ཚོ་གི་ར་སྤྲོད་ཐུབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མི་བསད་མཁན་དེ་མ་ད་ཌོ་ནལ་ཊམ་ལ་ལྐོག་གསོད་གཏོང་མཁན་གྱི་མི་ཅིག་ཡོད་རེད་བ། དེས་ཁོང་ཚོ་གི་ར་སྤྲོད་བྱུང་ཡོད་པ་གནས་ཚུལ་གསལ་པོ་ཆགས་བསྡད་ཡོད་རེད། དེ་གནས་ཚུལ་གསལ་པོ་ཆགས་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ཁོང་ཚོ་གི་ལབ་ཡ་བྱས་པ་ཡིན་ན་ད་ལྟ་ཨ་རི་གི་ད་ག་རེ་ལབ་དགོས་རེད། བདེ་སྲུང་སྲིད་ཇུས་པ་ཟེར་ན་དེ་འདྲ་བྱས་ན་འགྲིག་འདུག་བ། US Security Service ལབ་ཡ་དེ་རེད། ཨ་ནི་ཁོང་ཚོ་ངོས་ནས་གསལ་བསྒྲགས་ཅི་སྤེལ་ཡོད་རེད་ཟེར་ན་ཨ་ནི་མི་ད་ལྟ་ལྐོག་གསོད་གཏོང་མཁན་དེ་གི་མི་མིང་འདྲ་ཡིན་ན་ཐོ་མཱས་ཁུག་ལབ་ཡ་དེ་རེད། ཨ་ནི་ཁོང་འདྲ་ཡིན་ན་ལོ་ག་ཚོད་ཡིན་ན་ལོ་20་རེད་འདུག་ཟེར། ལོ་20་ལོ་དེ་ཧ་ཅང་གི་ཆུང་ཆུང་རེད་བ། ད་གང་ལྟར་དེ་འདྲ་ཅིག་གིས་ཨ་ནི་ཅིག་ལྐོག་གསོད་གཏོང་ཡ་ལ་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་གསལ་པོ་ར་སྤྲོད་བྱུང་བསྡད་པ་དེ་འདྲ་ཅིག་རེད་དེ། དེ་བྱུང་ནས་ཨ་ནི་ཁོ་རང་ད་ཕ་གི་ལ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ད་གནས་ཚུལ་གཞན་པ་ཅིག་ག་རེ་ཤེས་ཡོང་འདུག་ཟེར་ན་ད་ཁོ་རང་ཅིག་མ་ད་ལྟ་གི་ལྐོག་གསོད་གཏོང་མཁན་གྱི་དེ་ངོ་ཐག་ཆོད་ཕ་གི་ལ་བསད་ཡོད་པ་འདི་གསལ་བསྒྲགས་བྱས་པ་ནི་མཉམ་དུ་ལ་ཨ་ནི་ད་ལྟ་ཁོང་ཚོ་ངོས་ནས་ཅི་ཤེས་ཡོད་རེད་ཟེར་ན་ཨ་ནི་མི་མང་གི་ཁྲོད་ནས་མི་མང་གཅིག་བསད་ཡོད་པ་དང་ཨ་ནི་མི་མང་གཉིས་ཟེར་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་ཨ་ནི་ཚད་དང་ལྡན་པའི་གི་ཁོང་ཚོ་ཞིབ་འཇུག་གི་བརྒྱུད་རིམ་གི་ཐོག་ནས་ཨ་ནི་གྲུབ་དོན་བཀོད་ཡོད་པ་ཟེར་གི་རེད་བ། འོ་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་གི་ལྐོག་གསོད་གཏོང་མཁན་གི་མི་དེ་གི་ཡིན་ན་ཁོང་ཚོ་གི་ད་ལྟ་མེ་མདའ་བེད་སྤྱོད་གཏོང་ཡ་ཅིག་ཡོད་རེད་བ། དེ་ཁོང་ཚོ་གི་འདི་ལབ་གི་འདུག་མིང་ལ་M16ལབ་ཡ་དེ་འདྲ་ཅིག་རེད་འདུག M16ལབ་ཡ་ཅིག་ད་མེ་མདའ་དང་དེ་འདྲ་གི་རིགས་ལ་སོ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 ་ཐ་སྙད་དང་ནུས་ཚད་དང་དེ་འདྲ་ཡོད་ལེ་མི་རེད། གང་ལྟར་མེ་མདའ་དེ་གི་མིང་ལ་ཡིན་ན། M16ཅན་གྱི་ཨ་ནི་མེ་མདའ་དེ་འདྲ་ཅིག་རེད་ཤག་མེ་མདའ་དེ་ཆུང་ཆུང་དེ་འདྲ་མ་ཡིན་པ་ང་ཚོ་ཅིག་རིང་བ་ཅིག་ཁུར་རྒྱུ་ཡོད། མདའ་མང་པོ་ས་ནས་རྒྱག་ཡ་ཡོད་འཇོག་ཅིག་ཡོད། འོ་དེ་འདྲ་ཅིག་ཡིན་པ་ར་སྤྲོད་གསལ་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཨ་ནི་ཅིག་ད་རེས་ཀྱི་ཌོ་ནལ་ཊམ་ལ་ཅིག་ལྐོག་གསོད་ཀྱི་དོན་རྐྱེན་བྱུང་ཡོད་རེད་དེ། ཡིན་ནའི་སྟབས་ལེགས་པ་ཅིག་ལ་ད་ཁོ་ལ་ཅིག་རྣམ་ཅོག་ལ་ཏོག་ཙམ་ཅིག་རྨས་སྐྱོན་མ་གཏོགས་གཞན་པ་ཁོ་སྲོག་སྐྱོན་བྱུང་ཡོད་དེ་དེ་འདྲ་ཉེན་ཁ་གང་ཡང་མེད་པའི་ཐོག་ནས་ཁོ་རང་བདེ་པོ་བདེ་ཐང་གི་ཐོག་ནས་ནང་ལ་ལོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་ང་ཚོ་མཐོང་རྒྱུ་ཡིན་འདུག་ཟེར་ན་ཁོ་མི་ཡ་མཚན་པོ་ཅིག་རེད་ཟེར་ན་དངོས་གནས་དྲང་གནས་མི་འགྲིག་གི་མི་འདུག་ད་མི་ཁ་ཤས་འདྲ་ཅིག་ཡིན་ན་དམིགས་བསལ་གྱི་གནས་ཚུལ་དེ་འདྲ་བྱུང་སྐབས་སུ་ལ་ཁོ་ཞེ་ཐག་ཆོད་ནས་སྐྲག་རྗེས་འདྲ་ཁུར་ནས་རྦད་དེ་ཧོན་འདྲ་འཐོར་ནས་འདི་འདྲ་ཆགས་འགྲོ་གི་རེད་བ། ཡིན་ནའི་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་མི་མི་འདྲ་བ་འདྲ་ཅིག་ཟེར་གི་རེད་བ། ད་དེ་འདྲའི་གི་དོན་རྐྱེན་ཆེན་པོ་བྱུང་དུས་ཀྱི་ཨ་ནི་ཁོ་མ་རིང་གི་མི་ནང་ནས་མ་ག་རེ་ལབ་གི་རེད། ཁོ་གི་སྐུ་སྲུང་བ་དེ་ཚོ་གི་མ་ཅིག་བཀྱག་ནས་མར་ཁྲིད་འགྲོ་སྐབས་སུ་ལ་རྦད་དེ་ཁུ་སུ་སྐོར་གནང་ནས་འགྲོ་གི་འདུག་བ། ཁུ་སུ་ཁུ་སུ་འདི་འདྲའི་ཟེར་ནས་གནང་ནས་དེ་ནས་ཅིག་ཁ་པོ་གཏོང་རྒྱུ། ད་ཁོ་གི་ཁ་ལ་ཡག་པོ་བཏང་ན་ད་དབྱིན་ཇི་གི་ཚིག་སྡུག་ཅག་ལོག་ཡ་བྱོས་རོགས་དེ་ལོག་གི་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲ་གི་མཐོང་རྒྱུ་འདུག་བརྙན་ནང་ལོགས་ལ། ད་སུ་རྒྱབ་ཡིན་ན་ཁོ་གི་ཤི་ཤི་དང་ལོབ་སྲིད་ཀྱི་རེད་བ། ཅིག་ཁོ་ཤི་དང་གི་མི་ཁ་དེ་ཅིག་དེ་འདྲ་གི་ལོབ་ཡ་ལ་དགའ་པོ་གི་མི་ཅིག་རེད་མི་འདུག་དེ་ཙམ་པ་ཁོ་ཨ་ནི་ཅིག་ཁ་ནས་ཡག་པོ་ཅིག་ལོབ་གི་མི་འདུག་བསམ་བསམ་འདྲ་ཅིག་ད་ཁོ་གི་ལྐོག་གསོད་གཏོང་ཁུལ་དེ་ལ་ལོབ་ཡོད་ཀྱི་ར། དེ་ནི་དེ་དང་མཉམ་དུ་ཁོ་ཁ་ཕོ་གཏོང་གི་འདུག་བ། འདི་འདྲ་བྱས་ནས་ད་ཁ་ཕོ་གཏོང་གི་དུས་ང་ཚོ་གི་དངོས་གནས་དྲང་གནས་ཀྱི་ས་དེ་བའི་གི་རིག་པ་སྒྲིམ་གི་བློ་ཤུགས་ངོམ་ཡག་གི་དེ་འདྲ་གི་ཅིག་ལ་མཚོན་ཡག་ཅིག་ཡིན་མི་རེད། ཁ་ཕོ་གཏོང་ཟེར་གྱི་དེ། དེ་ནི་ཙམ་པ་དེ་དང་མཉམ་དུ་ཁོ་གི་ཁུ་ཚུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེ་བཏང་ནས་བྱེད་ཀྱི་འདུག་བ། དེ་དེ་བཞིན་ནི་ཁོ་གི་འདི་ན་སླེབས་མཁན་གྱི་མི་དེ་ཚོ་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ན་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་མི་ཤི་རྨས་གཏོང་ཡོད་པ་མི་མང་ནང་ལོགས་ཀྱི་བསད་རྒྱུ་དང་གཉིས་རྨས་རྒྱུ་ཡོད་རེད་བ། དེ་ཚོ་ལ་ཡིན་ན་ཁོ་གི་ཅིག་སེམས་གསོ་བྱེད་རྒྱུ་དང་གང་ལྟར་དེ་འདྲ་གི་བྱས་ཡོད་པ་ཟེར་གྱི་རེད་བ། གནས་ཚུལ་འདུག་དེ་ཙམ་པ་ད་དེ་འདྲའི་ཟེར་ནས་ཁོ་མར་ཁྲིད་ཡོང་དུས་ཅིག་ཁོ་རང་གི་མྱ་ངམ་སྤུ་ཙམ་འདྲ་མེད་པའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དེ་འདྲ་གི་ཐོག་ནས་ན་ཁོ་བློ་རྒྱ་ཆེ་པོ་དང་ཅིག་དངོས་གནས་དྲང་གནས་བློ་སྟོབས་ཆེན་པོ་གི་མི་ཅིག་རེད་འདུག་ཟེར་ན་མི་འགྲིག་གི་མེད་དེ་མི་གི་གང་ལྟར་ཅིག་ཁ་ཚུར་དེ་ཚོ་གཏོང་ནས་ཁ་ཕོ་དེ་ཚོ་གཏོང་ནས་ཅིག་མི་ལམ་ལ་མར་ཁྲིད་ཡོང་དུས་དེ་འདྲ་བྱས་འདུག་ད་དེ་མ་ཡིན་པ་མི་བློ་ཁོག་མེད་མཁན་སྡར་མ་སོགས་དང་འདྲ་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲ་བྱེད་རྒྱུ་དེ་ཕར་འཇོག་ཅིག་ཁོ་རང་མགོ་ཁོང་ཚོ་ད་ལྟ་སྐུ་སྲུང་པ་དེ་ཚོ་བསྲིངས་ནས་ཡར་མགོ་ཐོན་ཡ་དེ་ཕར་འཇོག་ཁོ་རང་དེ་ཚོ་ནང་ནས་རྩ་བ་ཉིད་ནས་མཐོང་རྒྱུ་མེད་རྒྱུ་དེ་ཕར་སྐྲག་རྒྱུ་སོགས་དང་འདྲ་ཅིག་ཁོ་ནས་དེ་འདྲ་གི་བྱེད་ཡག་གི་ཉེན་ཁ་ཡོད་རེད། ད་དེ་གནས་ཚུལ་དེ་འདྲ་བྱུང་དུས་ད་ང་ཚོ་འདི་འདྲ་བཤད་བསྡད་དུས་ལས་སླ་པོ་འདྲ་ཅིག་ཡོད་རེད་བ། ཡིན་ནའི་གནས་ཚུལ་དེ་འདྲ་དངོས་སུ་བྱུང་འོང་དུས་ད་ལྟ་གི་བཤད་བསྡད་ལས་དང་འཚོ་བ་དེ་དང་རྩ་བ་ཉིད་ནས་འདྲ་མ་རེད་བ། དེ་འདྲ་ཙམ་པ་གནད་འགག་ཐུག་དགོས་སོ། དེ་ནི་མི་སུ་དང་སུ་འདྲ་ཅིག་ཡིན་ན་དེ་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་བློ་ཁོག་ཡོད་ན་ཡོད་མེད་ན་མེད་སྡར་མའི་གཤིས་ཀ་རེད་འདུག་ཡང་ན་དཔའ་བོ་གཤིས་ཀ་རེད་འདུག་ཟེར་ཡ་དེ་འདྲ་གི་ཐོན་རྒྱུ་ཡོད་པ་དེ་དམིགས་བསལ་གྱི་གནད་འགག་སླེབས་དགོས་སོ་ལས་ང་ཚོ་ཧ་གོ་གི་རེད་ཟེར་རྒྱུ་མཚན་དེ་ལ་བཤད་ཡོད་རེད་བ། མ་གཏོགས་ནམ་རྒྱུན་ཡིན་ན་ང་ཚོ་ཚང་མ་ཅིག་བློ་ཁོག་ཡོད་ས་རེད་བསམ་བསམ་འདྲ་དང་ཡང་རྫིག་པོ་ཡོད་རྫིག་པོ་བྱེད་ཐུབ་ཀྱི་འདུག་བསམ་བསམ་འདྲ་དང་། དེ་འདྲ་ཅིག་མཐོང་རྒྱུ་ཡོད་རེད། ཡིན་ནའི་ད་གནད་འགག་སླེབས་ཡོང་དུས་དེ་ནས་མི་དེ་ངོ་མ་ག་འདྲ་ཡིན་མིན་ང་ཚོ་གི་ངོ་ཐག་ཆོད་ཡ་ཅིག་ཡོད་ལེ་མ་རེད། དེ་འདྲ་ཙམ་པ་ད་རེས་ཀྱི་ཌོ་ནལ་ཊམ་ཕུ་ཅིག་ལྐོག་གསོད་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཡིན་ན་དངོས་གནས་ཀྱི་མི་དཔའ་བློ་ཁོག་ཆེན་པོ་ཅིག་ཡིན་པ་དང་ཅིག་མི་ཡ་མཚན་ཆེན་པོ་ཅིག་རེད་འདུག་ཟེར་ན་མི་འགྲིག་གི་དེ་འདྲ་མེད་པའི་གི་ཁོ་གི་སྤྱོད་པ་བསྟན་སྟངས་རྣམ་འགྱུར་བསྟན་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་རེད་འདུག་དེ་འདྲ་ཙམ་པ་ད་དེ་ཚོ་གི་ཐོག་ནས་ཡང་ང་ཚོ་གི་ཅིག་བསམ་བློ་གཏོང་དགོས་ཡ་ཅིག་བསམ་གཞིག་བྱེད་དགོས་ཡ་གི་གནད་དོན་མང་པོ་ཅིག་འདུག་ཟེར། སྲིད་འཛིན་ཡིན་པ་ཡིན་ན་ཁོ་དེ་འགོ་ཁྲིད་ཐུབ་རྒྱུ་དང་ཅིག་རིག་པ་ལྡན་པ་དེ་གཅིག་པོ་མ་ཡིན་པ་དང་བློ་ཁོག་ཟེར་གྱི་དེ་ཡང་ཅིག་མེད་དུ་མི་རུང་བ་གི་འགོ་ཁྲིད་ཅིག་ལ་ཆ་རྐྱེན་རེད་འདུག་ལེ་མ་རེད། དེ་ཙམ་པ་དེ་ཁོ་རང་གི་ཅིག་དངོས་གནས་དྲང་གནས་ཀྱི་ད་རེས་ངན་པ་ཞིག་བཏང་བཏང་སོང་བསམ་བསམ་གྱིས་ཡང་མི་མང་པོ་ཅིག་གིས་དོ་སྣང་བྱེད་རྒྱུ་ཅིག་གླེང་སློང་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་འདུག་འོ་དེ་འདྲ་རེད། འོ་དེ་འདྲ་རེད། དེ་ཡིན་ཙམ་པ་ལས་དོན་འདི་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་རྗེས་ཕྱོགས་གནས་ཚུལ་གསར་པ་ཞིག་དང་གནས་ཚུལ་ཅི་ཟེར་གི་རེད་གོ་ལོག་ཤེས་ཡོང་རྒྱུ་དེ་འདྲ་གི་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།